ཐོས་པ་དང་བསམ་པའི་སྒོ་ནས་སྒྲོ་འདོགས་ཆོད་ཐུབ་པའི་གི་དེ་ནི་མཁས་པ་ཆགས་དགོས་རེད། སྒྲོ་འདོགས་ཆ་ཚང་བཅད་ཐུབ་པའི་མཁས་པ་ཆགས་དགོས་རེད། སྒྲོ་འདོགས་ཆོད་པའི་མཁས་པ་དེ་ག་འདྲས་ཆགས་དགོས་རེད་ཟེར་ན། དང་པོ་རྒྱལ་བའི་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་གི་བཀའ། དེ་གི་འགྲེལ་པ་གི་བསྟན་བཅོས་དེ་ཚོ་ལ་བལྟས་ནས་སྒྲོ་འདོགས་བཅད། དེ་ནས་དངོས་བྱུང་གི་ལོ་རྒྱུས། སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་ཐར་དང་སྐྱེས་རབས། གྲུབ་ཐོབ་སོགས་ཀྱི་ལོ་རྒྱུས་ལ་ད་འདི་འདྲས་འདི་འདྲས་སུ་སྒྲོ་འདོགས་བཅད་འདུག་འདི་འདྲས་འདི་འདྲས་སུ་སྒྲོ་འདོགས་བཅད་འདུག་བསམ་ནས་དངོས་བྱུང་གི་ལོ་རྒྱུས་ལ་བལྟ། སྒྲོ་འདོགས་བཅད། དེ་ནས་རང་གི་བླ་མ་གིས་ཆོས་བསླབ་འོང་དུས་སྐབས་སུ། འཁོར་བ་མི་རྟག་པ་ཡིན་པ། འདུ་བྱེད་ཐམས་ཅད་མི་རྟག་པ་ཡིན་པ། དེ་ནས་འཁོར་བ་ཐམས་ཅད་སྡུག་བསྔལ་ཡིན་པ་ལ་སོགས་པ་དང་། བདག་ཏུ་འཛིན་པ་ནི་འཁྲུལ་པ་ཡིན་པ་ལ་སོགས་པ། དཔེ་ཆ་ནང་ལ་ཁྲིད་ཡོང་བ་དེ་ཚོ་ལ་བལྟས་ནས་སྒྲོ་འདོགས་བཅད། རང་གིས་དེ་ནས་ཚེ་འདི་ཡི་བདེ་བ་སྡུག་བསྔལ་ག་འདྲས་མྱངས་འདུག་སྡུག་བསྔལ་ག་འདྲས་སེ་མྱངས་འདུག་བདེ་བ་ག་ཚད་མྱངས་འདུག་དེ་གི་ལ་བསམ་བློ་བཏང་ནས། སྤྱིར་སྒྲོ་འདོགས་བཅད། དེའི་ནང་ལ་ཡང་ཆོས་ལ་ཐོས་བསམ་བྱས་ནས་རང་གི་རྒྱུད་ལ་ངེས་ཤེས་ག་འདྲས་སྐྱེས་སོང་། དེ་གི་ཉམས་མྱོང་ལ་བརྟེན་ནས་སྒྲོ་འདོགས་བཅད། དེ་ནས་རྟེན་ཅིང་འབྲེལ་བར་འབྱུང་བ་ལ་སོགས་པའི་རིགས་པ་དང་། གཅིག་ཏུ་དུ་མ་བྲལ་བ་ལ་སོགས་པའི་རིགས་པ་མང་པོ་གསུངས་ཡོད་རེད། དེ་ཚོ་རང་ལ་གོ་བ་ཕོག་པ་བྱས་ནས་དེའི་སྒོ་ནས་སྒྲོ་འདོགས་བཅད། ད་སྒྲོ་འདོགས་སྒོ་མང་པོའི་སྒོ་ནས་བཅད་དགོས་པ་རེད། དེ་ལྟར་སྒྲོ་འདོགས་ཆོད་ཐུབ་པའི་གི་མཁས་པ་ཆགས་ན། མཁས་པ་ལ་ཆགས་པའི་མཁས་པ་དེ་ལ་རྐྱེན་བཟང་པོ་དང་། དེ་ནས་ཆོས་སྒྲུབ་པའི་རྐྱེན་བཟང་པོ་དང་གྲོགས་སུ་ལོས་འཆར། རྐྱེན་ངན་པ་རྣམས་ཀྱང་ལམ་གྱི་གྲོགས་སུ་འཆར་འགྲོ་གི་རེད། འཆར་ཡོང་གི་རེད་ཨང་གསུངས། ད་འདི་ལས་མཚང་འབྲུ་རང་གི་སྐྱོན་སུ་གཅིག་གིས་ཧ་མ་གོ་ནས་སེམས་ཁུང་གུ་ལ་ཉར་བསྡད་པ་དེ་མཚང་འཆར་ནས་དེ་ནི་སྐྱོན་བརྗོད་ནས་ཕར་གཡུག་དགོས་རེད་བ། མཚང་འབྲུ་བའི་ཚུལ་གསུངས་རེད། དང་པོ་རང་གི་སེམས་ཀྱིས་མ་ཁྲེལ་ན། མི་ཡིས་འཕྱ་སྨོད་སྒྱུ་མ་ཡིན། གཞན་གྱི་ཁ་ལ་མ་ཉན་པར། རང་སེམས་དཔང་དུ་ཚུགས་ཤིག་ཨང་ཟེར། རང་ལ་སྐྱོན་ཡོད་པ་དང་ང་ལ་སྐྱོན་དེ་རེད་ཅེས་ད་འོ་ས་རེད་པ་བསམ། རང་གི་སེམས་ཀྱིས་མ་ཁྲེལ་བའམ་རང་གིས་རང་གི་སེམས་ཀྱིས་སྐྱོན་མི་འདུག་བ་བསམ་ཤེས་པ་ཞིག་དགོས་པ་རེད། འདི་འདྲ་ཅིག་ད་ངས་དྲན་སོང་། ད་ངས་བསམ་བློ་སྡུག་ཅག་ཅིག་ད་བཏང་སོང་། ང་ཡི་སེམས་བྱུང་བསམ་ནས་རང་གིས་རང་གིས་མ་ཁྲེལ་ན་གཞན་གྱི་འཕྱ་སྨོད་སྒྱུ་མ་རེད། གཞན་གྱི་འཕྱ་སྨོད་རང་གི་སེམས་ཤེས་ཀྱི་མ་རེད། སྐྱོན་ཐམས་ཅད་རང་གིས་མ་གཏོགས་ཤེས་ཀྱི་མ་རེད། གཞན་གྱི་འཕྱ་སྨོད་སྒྱུ་མ་ཡིན་ཟེར། སྒྱུ་མ་ལྟ་བུ་ཡིན། དེ་ལ་ལྟ་དགོས་མ་རེད། རང་གིས་རང་ལ་མ་ཁྲེལ་བ་བྱུང་ན་དེ་ནི་སྐྱོན་མེད་པ་རེད་ཡོད་རེད་གསུངས། དེ་ནས་མི་ཡི་འཕྱ་སྨོད་ལྟ་ཡ་ཡོད་མ་རེད། ཁ་ཤས་བཟོད་པ་སྒོམ་ལ་ཁོ་དཔེ་མི་རྒྱབ་ཆུང་རེད་འདུག་ཁོ་རྩ་ནས་གཞན་གྱིས་གནོད་པ་སྐྱེལ་བ་ཙང་ཧ་ཙང་གོ་མི་འདུག་བསམ། བཟོད་པ་སྒོམ་པ་ལ་ཆ་མཐུན་རྐྱང་གི་སྔ་མོ་བྱུང་མྱོང་རེད། དེ་འདྲ་ཡོད་རེད། ཡང་མི་ལ་ཡོད་རེད། ཁོ་རང་ཁོ་རང་ལ་བསམ་བཏང་ནས་མ་བཏང་བ། སེམས་ཅན་གཞན་ཞིག་ལ་བསམ་བཏང་ཁོ་རང་རང་ཁུངས་རྩ་ནས་ཐོན་གྱི་མི་འདུག་རང་དོན་རྩ་ནས་བྱེད་ཤེས་ཀྱི་མི་འདུག་བསམ་ནས་ཆ་མཐུན་རྐྱང་གི་ཡང་ཡོད་རེད། དེ་ནས་སྔར་བླ་མ་དེ་འདྲའི་རྣམ་ཐར་ནང་ལ་བླ་མ་ཁ་ཅིག་གིས་སྦྱིན་པ་མང་པོ་བཏང་། དེ་ལ་ཆ་མཐུན་རྒྱབ། ད་དེ་འདྲ་བཏང་ནས་གང་ཡོང་། སྦྱིན་པ་ཞེ་དྲག་བཏང་ནས་རང་ལ་དེ་ནས་རྒྱུ་ནོར་ལོངས་སྤྱོད་བཏང་ཡང་མེད་པ་བཟོས་ནས་ཟེར། ཆ་མཐུན་རྐྱང་གི་ཡོད་རེད། གཞན་གྱི་ཁ་ལ་མ་ཉན་པར། གཞན་གྱི་ཟེར་བ་ལ་མ་ཉན་པར། སེམས་ལ་སྐྱོན་ཡོད་པ་རང་སེམས་དཔང་དུ་ཚུགས་ཤིག་ཨང་། སངས་རྒྱས་བཅོམ་ལྡན་འདས་ཀྱང་བསྐལ་པ་གྲངས་མེད་མང་པོ་རང་སེམས་དཔང་དུ་བཙུགས་ནས་ཆོས་གནང་བ་རེད། དེ་ནས་རྗེ་བཙུན་མི་ལ་ལ་སོགས་གྲུབ་ཐོབ་རྣམས་ཀྱང་རང་གི་སེམས་ཀྱིས་རང་བལྟས་ནས། དེ་ནས་སྐྱོན་ཡོད་མེད་བལྟས་ནས་དཔང་དུ་བཙུགས་ནས་དེ་ནས་ཆོས་གནང་བ་རེད། རང་སེམས་དཔང་དུ་ཚུགས་ཤིག་ཨང་གསུངས། ང་དེ་ལ་ཕུགས་ཀྱི་བསམ་བློ་བཏང་ས། མཐར་ཐུག་བསམ་བློ་བཏང་ཡས་ཀྱི་མཐར་ཐུག་ཏུ་བཤད་ཡོང་དེ། རང་གི་རྒྱུད་ལ་ཆོས་ཞེ་དྲག་མ་བྱས་པ་བྱས། མིའི་ནང་ལ་ཆོས་པ་ཡིན་མདོག་མདོག་བྱས་ནས་ཆོས་ལ་སྤྱོད་པ་ཡིན། ཆོས་ལ་སྤྱོད་པ་ཡིན། ཆོས་ལ་བརྟེན་པའི་གཡོ་སྒྱུ་ཡིན། དམ་པའི་ཆོས་སྒྲུབ་པའི་གཡོ་ཟེར་ན། རང་གི་ཉེས་པ་དེ་གཞན་ལ་མ་ཤེས་ནས་སྦས་བསྡད་པའི་གཡོ་ཟེར། སྒྱུ་གཞན་མགོ་སྐོར་བ། གཞན་མགོ་སྐོར་བའམ་གཞན་ལ་རྫུན་བཤད་པའི་སྒྱུ་ཡིན་ཟེར། སྒོ་ནས་ཚེ་འདིའི་ཆེ་ཐབས། ད་ངའི་ཆོས་པ་ཡིན་མདོག་མདོག་བྱས། སྐྱོན་སྦས། མགོ་སྐོར་དེ་ཙམ་མ་བྱས་ན་རང་ཚེ་འདི་ལ་དེ་ནས་དཔེ་མེད་ཕྱུག་པོ་གཅིག་དང་སྐྱིད་པོ་གཅིག་རག་ས་མ་རེད་བསམ་ནས་རང་གི་ཆེ་ཐབས་དེ་སྒྲུབ་རྒྱུ་ཡོད་མ་རེད། དེ་འདྲས་མ་སྒྲུབ་ཞེས་གསུངས། ད་མདོར་ན་ཆོས་ལ་བརྟེན་ནས་འཇིག་རྟེན་གྱི་དོན་དག་སྒྲུབ་པ། ཆོས་ལ་བརྟེན་ནས་འཇིག་རྟེན་གྱི་དོན་དག་སྒྲུབ་པ། ཆོས་ལྟར་བཅོས་ནས་དེ་བློ་ཡིས་ཐོངས་ཤིག་ཨང་། དེ་འདྲ་རྩ་ནས་མ་བྱེད་པར་སྤང་ཞོག་གསུངས། ད་བློ་ཡིས་བཏང་ནས་ག་འདྲ་བྱེད་དགོས་རེད་ཟེར་ན། ཚེ་འདིའི་སྙན་གྲགས། དེ་ནས་ཁ་ཤས་ཆོས་བྱེད་ད་བྱེད་ཀྱི་ཡོད་རེད། ཆོས་ལ་བརྟེན་ནས་ཚེ་འདི་གི་སྙན་གྲགས་དང་བསོད་ནམས་ལོངས་སྤྱོད་ཆེན་པོ་ཡོང་བའི་ཐབས་བྱེད་པ་དང་། ཐབས་བྱེད་པ་དེ་དང་། ད་ཚེ་འདི་གི་བསམ་བློ་རྩ་ནས་མེད་པ། ཤི་ཚར་བའི་རྗེས་ཀྱི་དོན་དག་ལ་བསམ་བློ་བཏང་བ། ཕྱི་མར་ཕན་པའི་དམ་ཆོས་ཉིད། སྐྱེ་བ་ཕྱི་མ་ལ་ཕན་པའི་ཕྱི་ཆོས་ཟེར། ཕྱི་ཆོས་ཡང་དག་བྱེད་ཟེར། ཤི་ཚར་བའི་རྗེས་ཀྱི་དེ་རྐྱང་རྐྱང་བསམ་པ། ཚེ་འདིར་གང་རེད་ན་རེད་བསམ་པ། ཕྱི་མར་ཕན་པའི་ཕྱི་ཆོས་སམ། ཕྱི་མར་ཕན་པའི་དམ་ཆོས་གཉིས་ཟེར། ད་དེ་གཉིས་དེ་གར་ལག་གར་འཁྱེར་མ་བྱེད་པར་ཟེར། དེ་གཉིས་གཅིག་པ་མ་བྱེད་གསུངས་པ་རེད། ཚེ་འདི་གི་སྙན་གྲགས་དང་ཕྱི་མ་ཕན་པའི་ཆོས་གཉིས་དེ་འབྲིང་ཆེ་ཆུང་གཅིག་པ་མ་བྱེད་གསུངས་པ་རེད།